གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་22་དང་། ཕྱི་ལོ་2022་ལོའི་ཟླ་བ་དང་པོའི་ཚེས་པ་24་རེས་གཟའ་ཟླ་བ་དང་རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་བརྟན་ཐིག་ནཱ་ཐན་དམ་པ་དེ་ཉིད་ཀྱི་རྗེས་འཇུག་གདུལ་བྱ་རྣམས་ལ་ཐུགས་གསོའི་གསུང་འཕྲིན་སྩལ་བའི་སྐོར་དང་། བོད་མི་མང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེའི་ལས་དོན་རྣམས་རྩིས་སྤྲོད་རྩིས་ལེན་གནང་བའི་སྐོར། ཨ་རིའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་དུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་རྩེད་འགྲན་ཚོགས་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡིན། གནས་ཚུལ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཝེད་ནམ་གྱི་ནང་པའི་བླ་ཆེན་ཐིག་ནཱ་ཐན་མཆོག་ཕྱི་ཚེས་22་རེས་གཟའ་སྤེན་པའི་ཉིན་དགོངས་པ་རྫོགས་ཡོད་པ་དང་། ཡིད་སྐྱོའི་གནས་ཚུལ་འདི་གསན་མ་ཐག་ཐུགས་ཕམ་དང་བཅས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཆོས་ཀྱི་སྤུན་གྲོགས་སུ་འཛིན་པའི་གནས་བརྟན་ཐིག་ནཱ་ཐན་ཞིང་གཤེགས་དམ་པ་དེ་ཉིད་ཀྱི་རྗེས་འཇུག་གདུལ་བྱ་ཀུན་ལ་ཐུགས་གསོའི་གསུང་འཕྲིན་སྩལ་གནང་འདུག་དེ་ཡང་ཐུགས་གསོའི་གསུང་འཕྲིན་ནང་ཞིང་གཤེགས་ཁོང་གིས་ཝེད་ནམ་གྱི་དམག་འཁྲུག་ལ་འཚེ་མེད་ཞི་བའི་སྒོ་ནས་ངོ་རྒོལ་གནང་ཡོད་ལ། ད་ག་ནང་བཞིན་མཱ་ཊིན་ལུ་ཐར་ཀིང་ལ་རྒྱབ་སྐྱོར་དང་། ལྷག་པར་དུ་ཁོང་གི་ནང་སེམས་ལ་ཞི་བདེ་བསྐྲུན་པར་དྲན་པ་ཉེར་བཞག་དང་། བྱམས་བརྩེ་ཡིས་ཇི་ལྟར་ཞབས་འདེགས་སྒྲུབ་ཐུབ་ཀྱི་ཡོད་པའི་སྐོར་ལ་བརྒྱུད་སྤེལ་གནང་བ་མ་ཟད། མི་སྒེར་སོ་སོ་ནས་ཇི་ལྟར་ནང་སེམས་ཞི་བདེ་བསྐྲུན་ཏེ་འཛམ་གླིང་འདི་བཞིན་དོན་དམ་གྱི་ཞི་བདེ་ཡོང་བར་ཞབས་འདེགས་སྒྲུབ་ཐུབ་པའི་སྐོར་ལ་བརྒྱུད་སྤེལ་གནང་ཡོད་པ་བཅས། དམ་པ་དེ་ཉིད་ཀྱི་སྐུ་འཚོ་བཞུགས་རིང་ལ་སྐུ་ཚེ་དོན་དང་ལྡན་པ་སྐྱེལ་ཡོད་ཅེས་བཀའ་སྩལ་ཞིང་། ང་ཚོས་དམ་པ་ཁོང་ལ་རྗེས་དྲན་ཞུ་སྟངས་ཡག་ཤོས་དེ། ཁོང་གི་མཛད་པར་རྗེས་སུ་འཇུག་སྟེ། འཛམ་གླིང་ནང་ཞི་བདེ་གོང་མཐོར་གཏོང་རྒྱུ་དེ་ཡིན་པ་ངོས་རང་ལ་ཐེ་ཚོམ་མེད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ནང་བཀའ་ཕེབས་ཡོད་པ་རེད། སྤྱིར་ཞིང་གཤེགས་དམ་པ་ཁོང་ནི་ཝེད་ནམ་དམག་མཚམས་འཇོག་དགོས་པའི་ཞི་བའི་ལས་འགུལ་སྤེལ་བར་རང་ཡུལ་དོར་ནས་བཙན་བྱོལ་ལ་གྱར་དགོས་བྱུང་བ་དང་། མི་ལོ་39་རིང་ལ་བཙན་བྱོལ་ལ་བཞུགས་དགོས་བྱུང་ཞིང་། དེའི་རིང་དུས་ཡུན་མང་བ་དེ་ཧྥ་རན་སི་པ་ལམ་དགོན་པར་བཞུགས་དགོས་བྱུང་ཡོད་པ་རེད། དེ་ནས་ཝེད་ནམ་གཞུང་དང་བཀའ་མོལ་རིམ་པ་བྱུང་རྗེས་མཐར་མི་ལོ་40་མ་ཟིན་ཙམ་གྱི་རྗེས་སུ། 2005་ལོ་ལ་རང་ཡུལ་ཝེད་ནམ་ལ་ཕྱིར་ལོག་ཕེབས་རྒྱུའི་ཝེད་ནམ་གཞུང་གི་ཆོག་མཆན་ཐོབ་ཡོད་པ་རེད། དེ་ནས་རང་ཡུལ་ལ་ཐེངས་ཁ་ཤས་ཕེབས་ཐུབ་ཡོད་པ་དང་། མཐའ་མ་2018་ལོ་ལ་ཝེད་ནམ་ནང་གཏན་དུ་ལོག་ཕེབས་ཏེ་ཟླ་བ་འདིའི་ཕྱི་ཚེས་22་རེས་གཟའ་སྤེན་པའི་ཉིན་ལ་དགུང་གྲངས་95འི་ཐོག་ཝེད་ནམ་རང་དགོན་དུ་སྐུ་ཚེ་འཕེན་པ་རྫོགས་ཡོད་པ་རེད། ད་ལྟ་ས་གནས་སུ་དད་ལྡན་རྗེས་འབྲང་མི་མང་སྟོང་ཚོ་ཁ་ཤས་འདུ་འཛོམས་ཀྱིས་མཆོད་འབུལ་སྨོན་ལམ་འཚོགས་བཞིན་པ་རེད་འདུག། བོད་མི་མང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེ་ཚེ་དབང་དངོས་གྲུབ་ལགས་ད་རིང་ཕྱི་ལོ་2022་ཟླ་བ་དང་པོའི་ཚེས་པ་24་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ནས་བགྲེས་ཡོལ་སྔ་སྣུར་ལ་ཕེབས་ཡོད་པ་རེད། དེར་བརྟེན་ད་རིང་ཚོགས་དྲུང་གི་ལས་དོན་རྣམས་རྩིས་སྤྲོད་རྩིས་ལེན་གནང་ཡོད་པ་རེད། ཚོགས་དྲུང་ཚབ་གསར་དུ་དཔལ་ལྡན་བཀའ་ཤག་ནས་བདེ་སྲུང་ལས་ཁུངས་ཀྱི་དྲུང་འཕར་བསོད་ནམས་རྡོ་རྗེ་ལགས་དྲུང་ཆེའི་གནས་རིམ་དུ་གནས་སྤར་གྱིས། 2022་ཕྱི་ཟླ་དང་པོའི་ཚེས་པ་19་ཉིན་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེའི་ལས་གནས་ཐོག་ལས་བཅར་ཞུ་དགོས་པའི་ལས་འགན་བཀོད་སྒྲིག་གནང་ཡོད་ཀྱང་། དུས་ཐོག་ལས་བཅར་ཐུབ་ཀྱི་མེད་པར་སོང་། ད་རིང་ཕྱི་ཚེས་24་ཉིན་གྱི་སྔ་དྲོ་ཆུ་ཚོད་11་དང་ཕྱེད་ཀ་ནས་འགོ་འཛུགས་ཀྱིས། སྤྲོ་སྤང་དུ་སྤྱི་འཐུས་རྒྱུན་ལས་ནས་བསྐོ་བཞག་གནང་བའི་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དབུ་བཞུགས་ཐོག་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེ་ཚེ་དབང་དངོས་གྲུབ་ལགས་དང་། དྲུང་འཕར་ཚེ་བརྟན་སྐལ་བཟང་ལགས་གཉིས་བར་ཚོགས་དྲུང་ལས་ཁུངས་ཀྱི་གཞུང་འབྲེལ་ཡིག་ཆ་ཁག་དང་འཛིན་ཆས་སོགས་རྩིས་སྤྲོད་རྩིས་ལེན་གནང་འདུག། དེ་ཡང་ཚོགས་དྲུང་ཚེ་དབང་དངོས་གྲུབ་ལགས་ནི་ཕྱི་ལོ་1968་ལོ་ལ་རྡོར་གླིང་དུ་སྐྱེས་ཤིང་། ཀ་སྦུག་གཞི་རིམ་སློབ་གྲྭ་ནས་སློབ་ཐོན་བྱུང་བ་དང་། 1989་ལོ་ལ་གཞུང་ཞབས་ཁོངས་སུ་འཛུལ་ཞུགས་ཀྱིས། ཐོག་མར་ཨོ་རི་ས་ཕུན་ཚོགས་གླིང་བཟོ་གྲྭའི་རྩིས་པ་དང་། དེ་རྗེས་བན་དྷ་ར་མཉམ་འབྲེལ་གྱི་རྩིས་པ། རིམ་བཞིན་རྡ་ས་བདེ་དོན་ལས་ཁུངས་དང་ལས་བྱེད་འདེམས་བསྐོ་ལྷན་ཁང་། ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས། ཤེས་རིག་ལས་ཁུངས། དེ་ནས་སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་གྱི་ཐུགས་འགན་དང་། ལྡི་ལི་བོད་སློབ་འཛིན་ཚོགས་འཛིན་སྐྱོང་རྩིས་ལེན་གྱི་ལས་གཞི་ཟུང་དྲུང་། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་དྲུང་འཕར། དེ་རྗེས་2020་ལོ་ལ་དྲུང་ཆེའི་གནས་རིམ་ཐོག་ལ་གནས་སྤར་གྱིས། འདས་པའི་ལོ་གཉིས་མ་ཟིན་ཙམ་གྱི་རིང་ལ་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེའི་ཐུགས་འགན་བཞེས་གནང་ཡོད་པ་རེད། མདོར་ན། ཚོགས་དྲུང་ཚེ་དབང་དངོས་གྲུབ་ལགས་ཀྱིས་1989་ལོ་ནས་ད་བར་ཁྱོན་མི་ལོ་33་ཙམ་གྱི་རིང་ལ་ཐེམ་པ་རིམ་འཛེགས་ཀྱིས་བོད་མིའི་སྒྲིག་འཛུགས་དབུས་ས་གཉིས་སུ་ཞབས་འདེགས་ཞུས་གནང་ཡོད་པ་རེད། རིང་མིན་ཕྱི་ཟླ་7་པའི་ཚེས་པ་1་ནས་3་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་དུས་ཚེས་དང་བསྟུན། ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཞིག་འཚོགས་གཏན་འཁེལ་འདུག་རྩེད་འགྲན་འདིའི་སྐབས་བྱང་ཨ་རིའི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཞིག་ཀྱང་དྲག་འདེམས་གནང་གཏན་འཁེལ་འདུག་རྐང་སྤོལ་རྩེད་འགྲན་གྱི་དེབ་སྐྱེལ་དེ་ཕྱི་ཟླ་2་པའི་ནང་ལ་འགོ་འཛུགས་གནང་འཆར་ཡོད་སྐོར། འདི་གར་བོད་ཀྱི་བརྙན་འཕྲིན་གྱི་སྒྲ་བརྙན་གླེང་སྟེགས་ཀྱི་བཅར་འདྲི་ལས་རིམ་ཐོག་ལ། རྩེད་འགྲན་གོ་སྒྲིག་པའི་ངོས་ནས་གསལ་བསྒྲགས་འདི་ལྟར་བསྐྱངས་སོང་བ་དང་། རྩེད་འགྲན་ནང་རུ་ཁག་ཇི་ཙམ་མཉམ་ཞུགས་གནང་འཆར་ཡོད་པ་སོགས་འགྲེལ་བརྗོད་འདི་ལྟར་གནང་སོང་། ཨ་ནི་ད་ལྟ་ང་ཚོ་ད་དེ་རིང་ལྟ་བུ་བྱས་ན་ང་ཚོ་གསལ་བསྒྲགས་བྱེད་ཡ་བོད་ཀྱི་བརྙན་འཕྲིན་བརྒྱུད་ནས་གསལ་བསྒྲགས་དེ་དང་པོ་རུ་ཆགས་ཀྱི་ཡོད་རེད། དེ་ནས་ང་ཚོ་རིམ་བཞིན་རྗེས་ལ་གསལ་བསྒྲགས་མང་པོ་ཅིག་ཡོང་གི་རེད། དེའི་རྗེས་ལ་ཨ་ནི་ང་ཚོ་སྤྱི་ཟླ་2་པའི་ལྟ་བུ་ཞིག་ནང་ལ་ང་ཚོ་ད་team registration ཞུ་གི་རེད། ད་དེ་ཁོང་ཚོ་དེབ་སྐྱེལ་བྱས་ཏེ་ང་ཚོ་སྤྱི་ཟླ་2་པ་ནས་ང་ཚོ་འགོ་ཚུགས་ཐུབ་པ་ཞུ་ཡ་ཡིན། འགོ་ཚུགས་པ་ང་ཚོ་འབད་བརྩོན་བྱས་ཡིན། འདི་ནང་བཞིན་ང་ཚོ་གྲ་སྒྲིག་ནང་ཚོགས་ཆུང་ནང་ནས་ང་ཚོ་ད་soccer ground འདྲ་བོ་བྱས་ན་རྩེད་ཐང་འདི་རྐང་རྩེད་སྤོ་ལོའི་རང་ཞུ་བ་ནས་རྩེད་ཐང་འདི་ང་ཚོ་ད་རྩེད་ཐང་གསུམ་ཅིག་རྩེད་ཐང་གསུམ་ཨ་ནི་ཚད་ལྡན་པ་ཅིག་ང་ཚོ་དེ་འདྲས་རག་ཡ་ཕལ་ཆེར་ཕལ་ཆེར་ང་ཚོ་ད་ནི་ད་རག་ཡ་རེ་བ་ཡོད། འདི་ནང་བཞིན་གྱི་ཨ་ནི་ད་ཉི་མ་གསུམ་ནང་ལ་ཡོང་དུས་ཙམ་པ་ནས་རྩེད་མོ་འདི་ད་རུ་ཁག་15་ནས་20་རེ་ལྷག་ང་ཚོ་དེ་གྲ་སྒྲིག་བྱེད་ཐུབ་ཡ་མེད་དུས། ང་ཚོ་ཉི་མ་དེ་15་20་ལྷག་གྲ་སྒྲིག་བྱེད་ཐུབ་ཡ་མེད་དུས། ང་ཚོ་ཨ་ནི་གྲ་སྒྲིག་དེ་སྔོན་ནས་ང་ཚོ་རུ་ཁག་སོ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 ་དབྱིངས་ཡོད་ན་ང་ཚོ་ད་བོད་ཀྱི་རྒྱལ་ཡོངས་རྩེད་འགྲན་ཚོགས་པ་ཁོ་རང་ཚོ་འབྲེལ་བ་གནང་ནས་འགྲིག་གི་རེད། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་འབྲེལ་བ་གནང་ནས་ཨ་ནི་གནང་ཆོག་པ་ཞིག་རེད་ཞུ་ཡ་ཡིན། སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ཆ་ཚང་བདུན་ཕྲག་འདིའི་རེས་གཟའ་སྤེན་པ་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9་པའི་ཐོག་ལ་རྒྱང་སྲིང་ཞུ་གི་ཡོད། ལས་རིམ་དེའི་ནང་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་བསྟན་འཛིན་རིན་ཆེན་ལགས་དང་། ད་ག་ནང་བཞིན་ཨ་རི་ནས་འབྲེལ་ཡོད་མི་སྣ་གསུམ་སྟེ། གྲོང་ཁྱེར་ཤི་ཀ་གོ་བཅའ་བཞུགས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་རྒྱལ་སྤྱིའི་ཡན་ལག་གི་ཚོགས་མི་རྒན་ཀརྨ་དངོས་གྲུབ་ལགས་དང་། གྲོང་ཁྱེར་བོ་སི་ཊོན་དུ་བཅའ་བཞུགས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་རྒྱལ་སྤྱིའི་ཡན་ལག་གི་ཚོགས་མི་བསྟན་འཛིན་དགྲ་འདུལ་ལགས། ད་ག་ནང་བཞིན་ད་ལན་སན་ཧྥ་རན་སིས་ཀོ་རྐང་སྤོལ་རྩེད་འགྲན་ཐོག་ལ་ཐུགས་འགན་གཙོ་བོ་བཞེས་གནང་མཁན་གཅིག་བསྟན་འཛིན་ཚེ་སྒྲུབ་ལགས་བཅས་འབྲེལ་ཡོད་མི་སྣ་བཞི་བགྲོ་གླེང་དེ་ལ་མཉམ་ཞུགས་གནང་ཡོད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་།